རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདས་པའི་བདུན་ཕྲག་གཅིག་གི་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ང་ཨོ་རྒྱན་བསྟན་འཛིན་ཡིན། འདས་པའི་བདུན་ཕྲག་གཅིག་གི་གསར་འགྱུར་གྱི་ལས་རིམ་འདིའི་ནང་ལ་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་མཛད་འཕྲིན་བསྐྱངས་པ་ཁག་ཅིག་དང་། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་དུ་གསལ་བསྒྲགས་གནང་བའི་གི་སྐོར་གྱི་བགྲོ་གླེང་ཚོགས་འདུ་རེད། ད་ག་ནང་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཨ་ནི་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཐོག་ལ་ཡང་གཏམ་བཤད་གནང་བ། ད་ག་ནང་བཞིན་རྒྱུད་སྟོད་གྲྭ་ཚང་ནས་ཨ་ནི་ལྕགས་མཁར་གཏོར་རྒྱག་ཆེན་མོ་བརྒྱབ་པ་སོགས་ཀྱི་སྐོར་ལ་ཡང་ཨ་ནི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་ཡ་ཡིན། ཐོག་མ་འདི་ལ་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡང་ཨ་ནི་ཞབས་སོར་བསྐྱངས་གནང་མཛད་དེ། ཨ་ནི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་འདུག་བཞུགས་ཞག་གནང་བའི་རིང་ལ་ཡང་ཨ་ནི་བཀྲ་ཤིས་ལྷུན་པོ་གི་མཆོད་རྟེན་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེས་ཚེ་དབང་གནང་བ། ད་ག་ནང་བཞིན་སེ་ར་བྱེས་སྨད་གཉིས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་གནང་བ། ཨ་ནི་དེ་ནས་སྦེལ་ཀོབ་ཁུལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་ལ་ཡང་ཨ་ནི་ཧུན་སུར་ལ་ཡང་ཨ་ནི་རྒྱུད་སྨད་གྲྭ་ཚང་དང་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་། ཨ་ནི་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ཚེ་དབང་འདུག་བཀའ་དྲིན་སྩལ་གནང་མཛད་ཡོད་རེད། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཕེབས་ཡ་ནང་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་110 ཕྲག་ལྷག་བཞུགས་ཡས་ཀྱི་ཨ་ནི་མཚན་མ་ཡོད་པའི་སྐོར་ལ་ཡང་བཀའ་སློབ་བཟང་པོ་འདི་འདྲ་ཕེབས་ཤག་ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་༸གོང་ས་མཆོག་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་ད་ལྷོ་ཕྱོགས་ལ་བཞུགས་པའི་སྐབས་སུ་ཨ་ནི་བོད་རིགས་གཙོ་བོ་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་དང་ཕྱི་རྒྱལ་གྱི་མི་སྣ་བཅས། ད་ག་ནང་བཞིན་གྱི་ཨ་ནི་བགྲེས་སོང་། ད་ག་ནང་བཞིན་གྱི་ནད་པ། ཨ་ནི་རྒྱ་གར་ཡུལ་མི་བཅས་ད་མི་8000ལྷག་ཅིག་ལ་ཨ་ནི་འདུག་སེ་མཇལ་ཁ་གནང་འདུག་ད་ག་ནང་བཞིན་གྱི་ཨ་ནི་ཁ་སང་ཚེས་18ཉིན་ལ་ཨ་ནི་༸གོང་ས་མཆོག་རྒྱུད་སྨད་གྲྭ་ཚང་ནས་ཨ་ནི་ཧུན་སུར་བརྒྱུད་བྱས་རྒྱ་གར་རྒྱལ་ས་ལྡི་ལི་ལ་འདུག་ཆིབས་བསྒྱུར་བསྐྱངས་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་༸གོང་ས་མཆོག་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་ལ་ཨ་ནི་འདུག་སེ་བཞུགས་གནང་ཡོད་རེད། ད་ག་ནང་བཞིན་ད་རེས་ཀྱི་བདུན་ཕྲག་འདིའི་ནང་ལོགས་ལ་གནས་ཚུལ་གལ་ཆེ་ཅིག་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་དུ་གསལ་བསྒྲགས་བྱས་པའི་ཉིན་མོ་དེ་ཨ་ནི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཨ་ནི་འདུག་སེ་སྲུང་བརྩི་ཞུས་གནང་ཡོད་རེད། དེ་ཡང་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ལོ་རྟག་པར་བཞིན་སྲུང་བརྩི་ཞུ་གི་ཡོད་རེད་དེ། ད་ལོ་དམིགས་བསལ་གྱིས་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་བསྐྱར་དུ་གསལ་བསྒྲགས་གནང་བའི་ཉིན་མོ་དེ་དང་བསྟུན་ནས་བགྲོ་གླེང་ཅིག་འདུག་བྱས་ནས་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་ལོགས་ལ་ཚོགས་གནང་ཡོད་རེད། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་རྡ་རམ་ས་གི་གསར་འགོད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཡང་ཡུལ་མི་དང་མི་མང་ཁ་ཤས་ཤིག་དེ་འདྲས་ཅིག་ཕེབས་གནང་ཡོད་རེད། ད་ལྟ་འོ་དེ་ལ་གསུངས་པ་ནང་བཞིན་རེད། དེའི་སྐབས་དེ་དུས་ཡིན་པ་ཡིན་ན་ད་ཅིག་བགྲོ་གླེང་ནང་ལ་ཡང་གཏམ་བཤད་གནང་མཁན་རེད། ད་ག་ནང་བཞིན་ཁོ་རང་ཚོ་བསྒྲགས་གཏམ་སྤེལ་བ་འདིའི་ནང་ལ་ཡིན་པ་ཡིན་ན་དགོས་འདུན་གཙོ་བོ་འདྲ་བོ་དེ་འདི་རེད་འདུག་བ། ད་ལྟ་ད་རྒྱ་ནག་གཞུང་གིས་ཨ་ནི་ང་ཚོ་ད་ཅིག་བོད་ལ་ཡ་ཨིན་ཇིའི་ཐོག་ལ་ཊི་བེཊ་ཟེར་ཡ་ཚབ་ལ་ཤིས་ཙང་བེད་སྤྱོད་བྱེད་ཡ་འདི་ལ་ཡ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ད་ག་ནང་བཞིན་འཛམ་བུ་གླིང་གི་ད་ཅིག་རྒྱལ་ཁབ་ཚང་མས་ཀྱིས་ད་གང་ལྟར་བོད་ཟེར་ཡ་དེ་ཨ་ནི་བོད་ཀྱི་ས་བཀྲའི་ཐོག་ལ་ཡ་བོད་ཟེར་ཡ་དེ་ལ་ཊི་བེཊ་ཟེར་ཡ་དེ་ངེས་པར་དུ་བཀོད་དགོས་ཡ། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་ཡང་རིག་གཞུང་དང་རྩ་མེད་བཏང་ཡ་འདི་གས་དེ་མཚམས་འཇོག་བྱེད་དགོས་ཡ། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་རྒྱ་སྒྱུར་གྱི་སྲིད་བྱུས་འདི་ལ་ཡ་ཨ་ནི་ཅིག་མཐའ་གཅིག་ཏུ་ངོ་རྒོལ་དང་ཨ་ནི་འདི་ཚོའི་ཐོག་ལ་ཡ་ཨ་ནི་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བཞིན་ཁོ་རང་ཚོ་དགོས་འདུན་འདྲ་བོ་དེ་འདི་འདྲ་ཅིག་རེད་འདུག་བ་གཙོ་བོ་དེ། འདི་ནས་གནས་ཚུལ་ད་གཞན་པ་གལ་ཆེ་གཅིག་ལ་ཡ་ད་ང་ཚོ་ད་བོད་ཀྱི་བླ་ན་མེད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གི་སྲུང་བྱའི་ཐོག་ལ་ཡིན་པ་ཡིན་ན་གཙོ་བོ་ད་མི་རྒྱ་གར་གཞུང་གིས་འགན་བཞེས་པ་འདུག་ཆགས་བསྡད་ཡོད་རེད། འདི་སོང་ཙང་ད་ལྟའི་ཉེ་ཆར་ད་རྒྱ་གར་དབུས་གཞུང་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་སྐུ་ཕྱྭའི་གི་སྲུང་བྱ་འདི་ཡ་སྤར་བྱས་ནས་ཨ་ནི་Z་རིམ་པ་འདི་ད་ཅིག་ས་ཕྱོགས་ག་བ་ལ་ཆིབས་བསྒྱུར་གནང་བ་ཡིན་ནའི་ཨ་ནི་Z་རིམ་པ་འདི་ཕུལ་ཡ་ཡིན་ཟེར་བྱས་ནས་འདི་འདྲས་ཟེར་གནས་ཚུལ་ཐོན་ཤག་གནས་ཚུལ་འདི་ཡིན་པ་ཡིན་ན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གཙོ་བོ་ད་ANI་ཁོང་ཚོས་གནས་ཚུལ་འདི་སྤེལ་ཤག་འདི་འདྲའི་གནས་ཚུལ་སྤེལ་བ་འདི་རྒྱ་གར་གྱི་ད་ཅིག་གསར་འགྱུར་བརྒྱུད་ལམ་ད་ཆེ་ཁག་མང་པོ་བརྙན་འཕྲིན་བརྒྱུད་བྱས་ནས་ཨ་ནི་གསར་འགྱུར་འདི་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་ཨ་ནི་བརྒྱུད་བསྒྲགས་གནང་བ་འདི་འདྲ་གི་གནས་ཚུལ་ཐོན་འདུག་ལགས། ལགས་རེད། ད་ལྟ་རྒན་ལགས་གསུངས་པ་ནང་བཞིན་གྱི་ད་རྒྱ་གར་གཞུང་ནས་ད་༸གོང་ས་མཆོག་ལ་ད་སྐུ་ཕྱྭའི་གི་ད་Z་ལ་སྲུང་བྱ་དེ་གནང་ཡོད་རེད། Z་སྲུང་བྱ་ལབ་ཡ་དེ་ད་རྒྱ་གར་གྱི་གཞུང་ཁོ་རང་ནང་བརྩིས་ཡོད་ཡིན་ན་ད་སྲུང་བྱ་དེ་ལ་ཁོ་རང་ཚོ་གི་སྲུང་བྱ་དེ་རིམ་པ་དེ་དྲུག་ཞིག་དེ་འདྲ་དབྱེ་གི་འདུག་རིམ་པ་དང་པོ་དེ་ཡིན་ན་SPG་ལབ་ཡ་དང་། ཨ་ནི་རིམ་པ་གཉིས་པ་དེ་Z་plus། ཨ་ནི་རིམ་པ་གསུམ་པ་དེ་Z། ཨ་ནི་Y plus། ཨ་ནི་Y། ཨ་ནི་X་ལབ་འདི་གནང་གི་འདུག་ད་ད་ལྟ་སྐབས་སུ་བབས་པའི་སྐུ་མདུན་ལ་ཕུལ་རྒྱུ་དེ་Z་དེ་ཆགས་གནང་གི་འདུག Z་དེ་ལ་ད་དམིགས་བསལ་གྱི་ག་རེ་འདུག་ཞུས་པ་ཡིན་ན། དེ་ལ་ད་ཁ་ལོ་ག་རེ་དམག་མི་ཡིན་ན་ནས་སྲུང་བྱ་20ཅིག་ཡོད་པ། 22ཡོད་པ་བྱས། འདིའི་ནང་ནས་བཞི་ཅིག་དམིགས་བསལ་གྱི་ད་སྦྱོང་བརྡར་ཡོད་རྒྱུ་ང་ཚོ་གི་ལམ་པ་ཡིན་ན་དུག་ལོག་ནག་པོ་གོན་རྒྱུ་ལ་གོ་ར་དེ་འདྲའི་ཡོད་པ་བྱས། འདི་ཡང་སྣེ་ཁྲིད་མཁན་གྱི་དེ་ཨ་ནི་ལྡི་ལི་པུ་ལི་སི་དང་ད་ག་ནང་བཞིན་རྒྱ་གར་དབུས་གཞུང་གི་པུ་ལི་སི་བྱས། ད་གསུམ་ཚོགས་པ་ཁག་གསུམ་ཅིག་གིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ད་མོ་ཊ་ཡིན་ན་རེད། ད་ག་ནང་བཞིན་དེ་འདྲའི་གི་ཚང་པའི་ད་སྲུང་བྱ་ ཅིག་ཡིན་པ་རེད། དེ་འདྲ་ཅིག་ཆགས་ཀྱི་འདུག་གསུངས་བྱས་ཅིག། དེ་ནས་ཡང་གནས་ཚུལ་གཞན་པ་གཅིག་ལ་ཡ་ད་ལྟ་གོང་དུ་ད་ལྟ་ང་ཚོ་དབང་འདུས་ལགས་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་མ་གིའི་རྒྱ་གར་ལྷོ་ཕྱོགས་ལ་ཡ་བཞུགས་གདན་འཇགས་པའི་རིང་ག་ལ་ཡ་ད་མི་སྣ་མང་པོ་ཞེ་པོ་ཅིག་ལ་ཡ་མཇལ་ཁ་བསྩལ་བའི་ཁོངས་ནས་ད་ཅིག་མི་སྣ་གལ་ཆེ་གཅིག་ཆ་བཞག་པ་ཡིན་ན། རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སན་ཇེ་ཀུ་མར་མཆོག་དང་། ད་ག་ནང་བཞིན་ཀར་ནཱ་ཊ་ཀ་མངའ་སྡེ་གི་ནང་སྲིད་བློན་ཆེན་པར་མེ་ཤི་ཝ་ར་ཁོང་རྣམ་གཉིས་འདུག་སེ་ད་འདུག་སེ་མཇལ་ཁ་ལ་འདུག་སེ་བཅར་གནང་ཤག། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་ཨ་ནི་ཁོང་རྣམ་ཚོ་མཉམ་དུ་འདུག་སེ་ལྷན་བཅར་ཞུས་བྱས་ནས་ཨ་ནི་མཇལ་ཁ་ཞུས་གནང་འདུག་བ། ལགས་རེད། ཡང་དེ་དུས་སྐབས་དེ་དུས་ཡང་ཁོང་རྣམ་པ་གཉིས་འདུག་སེ་ཡ་སྐུ་མདུན་ལ་བཅར་ནས་ཡང་ཁོང་རྣམ་པ་གཉིས་ཀྱིས་གང་ཡ་ག་རེ་ཞུས་འདུག་ཞུས་པ་ཡིན་ན། སྤྱི་བཏང་གི་ད་མངའ་སྡེ་གཞུང་ཡིན་ན་རེད། ད་དབུས་གཞུང་ཡིན་ན་རེད། གོང་ས་མཆོག་ལ་ད་མཐུན་འགྱུར་དང་དེ་འདྲ་ག་རེ་དགོས་ཀྱི་ཡོད་མེད་ཅིག་ཡ་ཞུས་གནང་ཤག། ད་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་ཨ་ནི་གོང་ས་མཆོག་ནས་ཁོང་རྣམ་པ་གཉིས་ལ་ད་སྟོན་པ་ཐུབ་པའི་དབང་པོའི་གི་སྐུ་ཆས་དེ་འདྲ་ཞིག་གནང་གནང་ཤག། དེ་མ་ཟད་ཨ་ནི་གོང་ས་མཆོག་གིས་ད་ད་ལྟ་བར་དུ་རྒྱ་གར་གཞུང་དབུས་གཞུང་ནས་གོང་ས་མཆོག་གི་སྐུ་ཆས་ལ་ཨ་ནི་སྲུང་བྱ་ལ་དེ་འདྲ་ཞིག་མཐུན་འགྱུར་གནང་བཞུགས་ཀྱི་ཡོད་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཡང་སྐབས་དེ་དུས་ཀྱི་ཡང་བཀའ་སློབ་ཡང་དེ་འདྲ་ཞིག་ཕེབས་གནང་ཤག་ཁོང་ནས། ད་ག་ནང་བཞིན་གྱི་བདུན་ཕྲག་འདིའི་ནང་ལོགས་ལ་གནས་ཚུལ་གཅིག་དེ་ད་ལྟ་ད་ལོ་རྟག་པར་ཞིག་གཏོར་རྒྱག་འཕང་ཡག་གི་ད་རྒྱུད་སྟོད་ཀྱི་གཏོར་རྒྱག་ཆེན་མོ་ལྕགས་མཁར་གཏོར་རྒྱག་ལ་དེ་འདྲ་འཕང་གནང་དགོས་རེད། དེ་ཁ་སང་རེས་གཟའ་རེས་གཟའ་ཉི་མའི་གི་དགོང་དྲོ་ཆུ་ཚོད་5་དང་ཕྱེད་ཀ་ལ་འགོ་འཛུགས་བྱས་རྗེས་ཐོག་མ་ལྷུང་བཟེད་གནང་ཡག་དང་ཨ་ནི་དྲག་པོའི་གི་ཨ་ནི་གཏོར་མའི་གི་ལས་སྦྱོར་གནང་ཡག་དེ་འདྲའི་ཡང་གནང་སོང་། ལགས་སེ། ཨ་ནི་སྐབས་དེ་དུས་ད་ང་རང་ཚོ་མ་གིར་ད་ཅིག་དངོས་སུ་རྒྱུད་སྟོད་ལ་ཡ་བཅར་ཡ་བྱུང་བ་རེད། སྐབས་དེ་དུས་ཡིན་པ་ཡིན་ན་ད་རྡ་རམ་ས་ལ་ཁུལ་གྱི་ད་སེར་སྐྱ་མི་མང་མང་པོ་ཞེ་པོ་ཅིག་ད་ཅིག་གཏོར་རྒྱག་ཆེན་མོ་མཇལ་ཁ་འདུག་སེ་བཅར། ཨ་ནི་སོ་སོའི་ད་ཅིག་མ་གིར་སྨོན་ལམ་རྒྱག་ཡ་རེད། དེ་འདྲས་བྱས་ཙང་གང་ལྟར་རྡ་རམ་ས་ལ་ཁུལ་གྱི་མི་མང་པོ་ཞེ་པོ་ཅིག་བཅར་འདུག་བ་ལགས། ཨ་ནི་ད་ག་ནང་བཞིན་ད་གནས་ཚུལ་གཞན་པ་གལ་ཆེ་གཅིག་ནང་ལ་ཡ་ཉེ་ཆར་ཨ་ནི་བོད་ཀྱི་མཁས་དབང་ཨ་ནི་རྩེ་ལ་ངག་དབང་ཚུལ་ཁྲིམས་ལགས་འདུག་སེ་དགུང་གྲངས་94ཐོག་ལ་ཡ་ད་སྐུ་ཚེའི་འཕེན་པ་རྫོགས་པའི་དེ་འདྲའི་གནས་ཚུལ་ཅིག་ཐོན་ཤག། ཨ་ནི་རྩེ་ལ་ངག་དབང་ཚུལ་ཁྲིམས་ལགས་ཆ་མཚོན་པ་ཡིན་ན་དངོས་གནས་ཧ་ལས་པའི་གི་ད་རྩོམ་པ་པོ་མཁས་དབང་ཅིག་འདུག་སེ་ཆགས་བསྡད་ཤག། ཁོ་རང་གིས་རྒྱལ་རོང་གི་ལོ་རྒྱུས་ཆེན་མོ་དེ་འདྲས་བརྩམས་གནང་བའི་གི་གནས་ཚུལ་འདུག་ལགས། ལགས་རེད། ད་རྒན་ལགས་གསུངས་པ་ནང་བཞིན་གྱི་ད་ལྟ་མཁས་དབང་ཁོང་འདས་པའི་གནས་ཚུལ་དེ་ཐོན་པའི་རྗེས་ལ་ཨ་ནི་ཁོང་ལ་ད་དགའ་ཞེན་བྱེད་མཁན་ཡིན་ན་རེད། ཁོང་གི་བརྩམས་ཆོས་ལ་དགའ་བོ་བྱེད་མཁན་ཡིན་ན་རེད། བོད་མི་གཞོན་སྐྱེས་མང་པོ་ཅིག་ད་བོད་ཕྱི་ནང་གཉིས་སུ་གི་བོད་མི་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ཁོ་རང་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ཡང་ཁོ་རང་ལ་རྩོམ་བྲིས་ཡ་ཡིན་ན་རེད། ད་ག་ནང་བཞིན་ཁོ་རང་གི་སྐུ་པར་བཞག་བྱས་དྲ་ཐོག་ཐོག་ལ་ཡང་མྱ་ངན་གུས་འདུད་ཞུ་ཡ་གི་ཡང་དེ་འདྲས་ཀྱི་དྲ་ཐོག་ལ་མང་པོ་ཞིག་མཐོང་ཡ་འདུག་བ། ཨ་ནི་དེ་དང་འབྲེལ་ནས་ད་ལྟ་ཁ་སང་ཚེས་18ཉིན་ལ་ད་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ད་བསླབ་པ་མཐར་སོན་གྱི་ཨ་ནི་དགའ་སྟོན་སྐབས་16པ་ཅིག་མཛད་སྒོ་ཞིག་ཏུ་ཚོགས་གནང་ཡོད་རེད། མཛད་སྒོ་དེའི་སྐབས་སུ་ཡང་ད་ཁོང་ཚོ་གིས་2019ནས་2024བར་གྱི་བསླབ་ཐོན་གྱི་མཛད་སྒོ་མཉམ་དུ་ཅིག་ཚོགས་གནང་ཡོད་རེད། དེ་ཚོགས་དགོས་ཡ་དེ་དམིགས་ཡུལ་གཅིག་ག་རེ་ཆགས་ཡོད་འདུག་ལབ་ན། དེ་སྔ་ཨ་ནི་ཏོག་དབྱིབས་ནད་དུག་གི་རྐྱེན་པས་ཚོགས་མ་ཐུབ་པ་རེད། དེ་སོང་ཙང་ཨ་ནི་ད་རེས་ལོ་6བསྟུད་མར་ཞིག་ཏུ་མཉམ་དུ་ཅིག་ཚོགས་རྗེས་ཨ་ནི་སྐབས་དེ་དུས་ཡིན་པ་ལ་ན་སྤུ་གུ་500ལྷག་ཙམ་ལ་ཨ་ནི་ཕྱག་འཁྱེར་བསྩལ་ཡ་དང་། ད་ག་ནང་བཞིན་འདིའི་ནང་ལོགས་ནས་ཨ་ནི་འབུམ་རམས་པ་17། ད་ག་ནང་བཞིན་སྤུ་གུ་127ལྷག་ཙམ་ལ་གསེར་དངུལ་ཟངས་ཀྱི་ཨ་ནི་དེ་འདྲས་ཀྱི་གཟེངས་རྟགས་ཕུལ་ཡ་བྱས་དེ་འདྲས་ཅིག་གནང་ཤག། ཨོ་ད་སྐབས་དེ་དུས་ད་ལྟ་ད་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཡང་ཝཱ་པ་ཏི་ཞེས་བྱའི་ངག་གི་བདག་དབང་དེ་འདྲས་ཀྱི་གཟེངས་རྟགས་ཅིག་ཕུལ་སྲོལ་ཡོད་པ་འདྲ། ད་གཟེངས་རྟགས་འདི་ཡིན་པ་ཡིན་ན་ད་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་བ་དང་། ཨ་ནི་དེ་ནས་རིམ་བཞིན་༸གོང་ས་ས་སྐྱ་གོང་མ་རིན་པོ་ཆེ་རེད། ད་ག་ནང་བཞིན་རྒྱ་གར་གྱི་སྲིད་འཛིན་ཟུར་པ་ཌོག་ཊར་ཨབ་དུལ་ཀ་ལམ་རེད། ད་ག་ནང་བཞིན་སྲིད་བློན་ཟུར་པ་ནཱ་ར་སིམ་ཧ་རའོ་རེད། དེ་འདྲས་མང་པོ་ཅིག་ལ་ཡ་ཕུལ་བའི་གནས་ཚུལ་བྱུང་ཤག། དེ་དང་ཕྱོགས་མཚུངས་ནས་ད་རེས་ཀྱི་སྐབས་འདིའི་གི་ད་ད་ལྟ་ད་ཝཱ་པ་ཏི་ཟེར་ཡ་གི་གཟེངས་རྟགས་འདི་ཨ་ནི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གནས་བརྟན་དགེ་སློང་ཧི་མ་རཏྣ་བྱས། ད་ག་ནང་བཞིན་སློབ་དཔོན་ཆེན་མོ་ཤི་ནི་ཝཱ་ས་ཏཱ་ར་ཁི་ཏ་ཟེར་ཡ་འོ་ཁོ་རང་ཚོ་ལ་འདུག་སེ་ཕུལ་བའི་གནས་ཚུལ་བྱུང་འདུག་ཨ། ད་ག་ནང་བཞིན་ད་ད་རེས་ཀྱི་གནས་ཚུལ་གཅིག་ལ་ཡ་ད་ལྟ་ད་ཁ་སང་རང་ད་ལྟ་ང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་མང་གཙོའི་གླེང་སྟེགས་འདིའི་ཐོག་ལ་ཡིན་པ་ཡིན་ན་གཏམ་བཤད་གནང་ཤག། འདི་གཙོ་བོ་འདི་རེད་ཤག། ད་ལྟ་ད་ཨུ་རུ་སུ་རེད། ཨི་རན་རེད། བེ་ལ་རུས་རེད། ཧོང་ཀོང་རེད། དེ་འདྲའི་རྒྱལ་ཁབ་མང་པོའི་ནང་ལ་ཡང་ད་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་མི་སྣ་འདེམས་སྒྲུག་བྱས་བྱས་ནས་ཨ་ནི་གཏམ་བཤད་བྱས་རེད་ཤག། འདི་སོང་ཙང་ཨ་ནི་བོད་པའི་ནང་ནས་ཨ་ནི་རྣམ་སྐྱིད་ལགས་ད་འདུག་འདེམས་སྒྲུག་གནང་བྱས་ནས་ཨ་ནི་ཁོ་རང་གིས་ད་རྒྱ་ནག་གཞུང་གི་བཙོན་འོག་ལ་ཡང་ཨ་ནི་དཀའ་སྡུག་མྱངས་པའི་གི་ཉམས་མྱོང་འདི་གས་འདུག་པ་སྐོར་ལ་ཡང་གཏམ་བཤད་གནང་ཤག། ཨ་ནི་ད་ལྟ་ཇི་ནི་ཝ་གླེང་སྟེགས་ཟེར་ཡ་དེ་གཙོ་བོ་འདི་རེད་ཤག། ད་ད་ལྟ་འདིའི་ནང་ལ་ཡིན་པ་ཡིན་ན་ཨ་ནི་ད་ཅིག་ རྒྱལ་ཁབ་ཀྱི་འོག་ལ་ཡ་བཙན་དབང་འོག་ལ་ཡ་མནར་གཅོད་མྱོང་བ་འདི་གས་དེ་སོ་སོའི་གི་ཉམས་མྱོང་བཤད་ཡ་དང་། ཨ་ནི་འདི་འདྲས་ཀྱི་བཙན་དབང་བཏང་མཁན་རྒྱལ་ཁབ་འདི་ཚོ་ལ་ཡ་ཨ་ནི་ཐེར་འདོན་བྱེད་ཡ་རེད། ལྷག་པར་དུ་འདི་འདྲས་ཀྱི་གཏམ་བཤད་བརྒྱུད་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་ཅིག་རྒྱབ་སྐྱོར་ཐོབ་ཡ། རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཡ་རེད། འདི་འདྲས་ཀྱི་མཚོན་བྱེད་རེད་ཤག་དེ་སོང་ཙང་གླེང་སྟེགས་འདི་ཡིན་པ་ཡིན་ན་ལོ་རྟག་པར་རེ་བཞིན་ད་འགྲོ་བ་མིའི་ཐོབ་ཐང་གི་འབྲེལ་བ་ཡོད་པའི་གི་ཚོགས་པ་ཁག་25་ཅིག་ནས་གོ་སྒྲིག་ཞུས་པའི་གི་འདི་འདྲས་ཀྱི་གླེང་སྟེགས་ཅིག་ཆགས་བསྡད་ཤག་མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ།